བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་17་དང་། ཕྱི་ལོ་2022་ལོའི་ཟླ་བ་བདུན་པའི་ཚེས་15་རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཀྱི་ལས་རིམ་འདིའི་ནང་འདས་པའི་བདུན་ཕྲག་གཅིག་ནང་གི་གལ་ཆེའི་གསར་འགྱུར་ཁག་ཕྱོགས་བསྡུས་ཏེ་གཟིགས་འབུལ་ཞུ་གི་ཡིན། གཤམ་ལ་ལས་རིམ་མུ་མཐུད་གཟིགས་རོགས་གནང་། ད་རིང་རེས་གཟའ་པ་སངས་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཀྱི་རྒྱལ་ས་གླེ་རུ་དད་ལྡན་སེར་སྐྱ་མི་མང་སྟོང་ཚོ་བརྒལ་བས་དགའ་དད་སྤྲོ་གསུམ་གྱི་སྒོ་ནས་ཕེབས་བསུ་སྣེ་ལེན་གཟབ་རྒྱས་དང་བཅས་ཞབས་སོར་བདེ་བར་འཁོད་འདུག། དེ་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཁ་སང་རེས་གཟའ་ཕུར་བུའི་སྔ་དྲོ་བཞུགས་སྒར་རྡ་རམ་ས་ལ་རྒྱལ་བའི་ཕོ་བྲང་ནས་རྒྱ་གར་བྱང་ཕྱོགས་ལ་དྭགས་ཕྱོགས་སུ་ཆིབས་ཐོན་མཛད་ཡོད་པ་དང་། འདི་ནི་ནད་ཡམས་རྐྱེན་པས་ལོ་2་ལྷག་ཙམ་གྱི་རྗེས་སུ་བཞུགས་སྒར་རྡ་ས་ནས་ཕྱི་ལ་ཆིབས་བསྒྱུར་མཛད་འཕྲིན་ཐོག་མ་དེ་བསྐྱང་གི་ཡོད་པ་རེད། ཐེངས་འདིའི་ཆིབས་བསྒྱུར་དེ་བཞིན་འདི་ལོའི་ཕྱི་ཟླ་4་པའི་ནང་ཁྲིག་སེ་རིན་པོ་ཆེ་མཆོག་དང་ལ་དྭགས་དགོན་ཚོགས་ཀྱི་ཚོགས་གཙོ། ལ་དྭགས་ནང་ཚོགས་ཀྱི་ཚོགས་གཙོ་བཅས་རྡ་ས་རྒྱལ་བའི་ཕོ་བྲང་དུ་ཆེད་བཅར་གྱིས་མགོན་པོ་མཆོག་ལ་ལ་དྭགས་སུ་ཆིབས་བསྒྱུར་བཀའ་དྲིན་བསྐྱང་རྒྱུའི་གསོལ་འདེབས་ཞུས་དོན་ལྟར་བཀའ་བཞེས་བཟང་པོ་སྨིན་སྩལ་བྱུང་བ་ཞིག་ཡིན་པ་རེད། བདུན་ཕྲག་འདིའི་རེས་གཟའ་ཟླ་བའི་ཉིན་གནས་ཆུང་ཆོས་རྒྱལ་ཆེན་པོར་གཞུང་འབྲེལ་དབྱར་གསོལ་སྤྱན་འདྲེན་ཞུས་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་སུ་རྟེན་གཞི་བྱས་པའི་གནས་ཆུང་སྒྲ་དབྱངས་གླིང་དུ་རྒྱལ་བའི་བསྟན་སྲུང་སྤྲུལ་པའི་ཆོས་སྐྱོང་རྡོ་རྗེ་གྲགས་ལྡན་རྩེ་ཆེན་མོར་གཞུང་འབྲེལ་དབྱར་གསོལ་སྤྱན་འདྲེན་ཞུས་པ་དང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པས་གཙོས་སྲི་ཞུའི་ལས་བྱེད་རྣམ་པ་སོགས་ཆེད་བཅར་གྱིས་མཇལ་བཅར་ཞུས་ཡོད་པ་རེད། བདུན་ཕྲག་འདིའི་རེས་གཟའ་མིག་དམར་ཉིན་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྒྱལ་ས་ལྡི་ལིར་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད། ཐེངས་འདིར་ལྡི་ལིར་གནད་ཡོད་མི་སྣ་ཁག་ཅིག་དང་མཇལ་མོལ་དང་། ད་ག་ནང་བཞིན་ད་རིང་ཕྱི་ཚེས་15་རེས་གཟའ་པ་སངས་ཉིན་ལྡི་ལི་བསམ་ཡས་གླིང་བོད་མིའི་གཞིས་སྒར་ལ་འཚམས་གཟིགས་གནང་ཡོད་པ་རེད། བསམ་ཡས་གླིང་འཚམས་གཟིགས་དེ་བཞིན་ད་རིང་ཉིན་རྒྱབ་ནས་འགོ་འཛུགས་གནང་བ་དང་། སྐབས་དེར་གཞིས་ལས་ཁང་དང་སྨན་རྩིས་ཁང་། འཕྲོད་བསྟེན་ཡན་ལག་སྨན་ཁང་། དགོན་པ་ཁག་གཉིས་བཅས་ལ་འཚམས་གཟིགས་གནང་བ་དང་། དེ་རྗེས་སློབ་གྲྭའི་མདུན་ཐང་དུ་ས་གནས་བོད་མི་རྣམས་ལ་གསུང་བཤད་བཅས་གནང་ཡོད་པ་རེད། ཉི་ཧོང་གི་སྲིད་བློན་ཟུར་པ་སྐུ་ཞབས་ཤིན་ཛོ་ཨ་བེ་མཆོག་སྐུ་གྲོངས་པའི་ཡིད་སྐྱོའི་གནས་ཚུལ་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་ཚོགས་གཙོ་མཆོག་ད་ག་ནང་བཞིན་ཕྱི་དྲིལ་བཀའ་བློན་བཅས་ནས་དམ་པ་ཁོང་ནི་བོད་མིའི་བློས་ཐུབ་ཀྱི་གྲོགས་པོ་ཞིག་དང་ནང་པའི་རིག་གནས་དང་ངོ་བོ་སྲུང་སྐྱོབ་ཐོག་ལ་རྒྱབ་སྐྱོར་གནང་མཁན་ཞིག་ཡིན་ཞེས་བཀའ་སྩལ་ཞིང་། དམ་པ་ཁོང་གི་ཤུལ་ལུས་ནང་མི་ཉེ་འབྲེལ་ཡོངས་ལ་ཐུགས་གསོ་མཛད་ཡོད་པ་རེད། དགུང་གྲངས་67་ལ་ཕེབས་པའི་ཉི་ཧོང་གི་སྲིད་བློན་ཟུར་པ་ཁོང་རེས་གཟའ་པ་སངས་ཉིན་འོས་བསྡུའི་དྲིལ་བསྒྲགས་གཏམ་བཤད་གནང་བཞིན་པའི་སྐབས་སུ། ཁོང་གི་རྒྱབ་ཕྱོགས་ནས་གློ་བུར་དུ་རང་ལོ་41་ཅན་གྱི་སྐྱེས་པ་ཞིག་གིས་ལག་བཟོའི་མེ་མདའ་བརྒྱབ་རྗེས་དེ་ཉིན་རང་སྐུ་གྲོངས་ཡོད་པ་རེད། གཟའ་ཟླ་བའི་ཕྱི་དྲོ་ཞིང་གཤེགས་དམ་པ་ཁོང་གི་ཆེད་དུ་རྡ་ས་གངས་སྐྱིད་དུ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པའི་དབུས་ལས་བྱེད་རྣམས་ཚང་འཛོམས་ཐོག་སྨོན་ལམ་གསུང་འདོན་གནང་བ་དང་། དེ་རྗེས་གཞུང་འབྲེལ་མྱ་ངན་གུས་འདུད་མཚོན་ཕྱིར་དབུས་ལས་ཁུངས་ཁག་ལས་མཚམས་བཞག་གནང་ཡོད་པ་རེད། ཡང་ཁ་ཉིན་རེས་གཟའ་ལྷག་པའི་ཉིན་ཨ་རིའི་གྲོས་ཚོགས་འོག་མའི་ནང་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་དང་། གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་མའི་ཁལ་མེག་ཁོལ་མཆོག་གིས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་རྒྱབ་སྐྱོར་ཁྲིམས་འཆར་ཞིག་བཏོན་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས་ཀྱིས་འདི་གར་ངོ་སྤྲོད་གནང་གསལ་ལ། ཁྲིམས་འཆར་འདིའི་ནང་རྒྱ་ནག་གཞུང་གིས་བོད་ས་བཙན་བཟུང་བྱས་ཡོད་པ་དང་། ལོ་རྒྱུས་ཐོག་ནས་བོད་དེ་རྒྱ་ནག་གི་ཆ་ཤས་མིན་པ་ར་སྤྲོད་གསལ་སྟོན་བྱས་ཡོད་པ། ལྷག་པར་དུ་ཁྲིམས་འཆར་དེ་བརྒྱུད་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པའི་ངོས་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་དང་རྒྱ་ནག་གིས་བོད་ཐོག་འཛིན་པའི་སྲིད་བྱུས་དང་ལོ་རྒྱུས་ཀྱི་འཁྱོག་བཤད་ལ་གདོང་ལེན་བྱ་རྒྱུའི་ནུས་ཤུགས་ཆེ་རུ་འགྲོ་ངེས་ཡིན་པ་གསུངས་གནང་འདུག། ཁྲིམས་འཆར་འདིའི་ནང་ནས་ད་གནད་དོན་གལ་ཆེ་ཤོས་གཉིས་དེ་ག་རེ་ཆགས་བསྡད་ཡོད་ཞུས་པ་ཡིན་ན། དང་པོ་དེ་ད་བོད་རྒྱའི་དཀའ་རྙོག་གི་གནད་དོན་དེ་ད་ལྟའི་སེལ་མེད་པ་དང་། ཨ་ནི་རྒྱལ་སྤྱིའི་ཁྲིམས་ཀྱི་འོག་ནས་ཡིན་པ་ཡིན་ནའི་བོད་ཀྱི་ཁྲིམས་མཐུན་གྱི་གནས་བབ་དེ་ད་ལྟ་ཐག་གཅོད་ཟིན་རྒྱུ་ཡིན་པ་ཅིག་ལ་ངོས་འཛིན་ཐོག་ནས་ད་ཁྲིམས་འཆར་དེ་བཏོན་གནང་ཡོད་རེད། དེ་ག་ནང་བཞིན་ཨ་ནི་བོད་པའི་གི་བོད་མི་ཚོ་གི་བདག་དབང་ཡིན་ན་རེད། རང་ཐག་རང་གཅོད་ཀྱི་ཐོབ་ཐང་དེ་བོད་མི་རྒྱལ་སྤྱིའི་གི་ཁྲིམས་ཀྱི་འོག་ལ་བོད་མི་རང་ལ་ཡོད་པ་དང་། ད་ལྟའི་ཆ་ལ་ཡང་རྒྱ་ནག་སྲིད་གཞུང་གིས་ད་བོད་ཀྱི་བོད་མི་ཚོ་གི་ཐོབ་ཐང་འཕྲོག་བསྡད་ཡོད་པ་དེ་གསལ་པོ་སྟོན་གྱི་ཡོད་རེད་ཅེས་ཞུ་འདོད་བྱུང་། དེ་ག་ནང་བཞིན་ད་ལྟའི་གི་ཁྲིམས་འཆར་དེ་གི་རྒྱབ་ལྗོངས་ཞུས་པ་ཡིན་ན། ད་རྒྱ་ནག་གིས་བོད་ཀྱི་ཐོག་ལ་བདག་དབང་ག་ས་བཙན་བཟུང་བྱེད་ཆེད་བདག་དབང་ཅིག་ སྤྲོད་ཡས་ཀྱི་ཐབས་ཤེས་གཏང་གི་ཡོད་རེད་དེ། བདག་དབང་དེ་རྒྱ་ནག་ལ་མེད་པ་དེ་གསལ་པོ་ཡིན་པ་དེ། དེ་ཡི་གཙོ་བོ་ལོ་རྒྱུས་ཐོག་ནས་ད་བོད་དེ་རྒྱ་ནག་གི་རྒྱ་ཁོངས་མིན་པ་དེ་གསལ་པོ་བྱས་བྱས་ར་འཕྲོད་བྱས་བརྡ་ལན་ཅིག་བྱུང་གི་ཡོད་རེད་ཅེས་བྱས་ཞུ་འདོད་བྱུང་། ད་ལྟ་ཁྲིམས་འཆར་འདི་གི་བརྒྱུད་ནས་ད་ལྟའི་གི་ད་བོད་དོན་ཐོག་ལ་ཡང་དམིགས་བསལ་འབྲེལ་མཐུད་པའི་གི་བོད་རྒྱའི་གི་དཀའ་རྙོག་སེལ་ཡ་དེ་འབྲེལ་མོལ་གྱི་ལམ་ནས་ཞུ་དགོས་པ་དེ་ད་འགན་ཡིན་པ་ཨ་ཅང་ཅང་། ད་དེ་གི་སྒང་ལ་ད་ལྟའི་གི་ཁྲིམས་འཆར་འདི་གི་བརྒྱུད་ནས་ད་ཅིག་དམིགས་བསལ་འབྲེལ་མཐུད་པའི་གི་ལས་ཁུངས་ངོས་ཕྱོགས་ནས་ད་ཅིག་རྒྱ་ནག་གི་བོད་ཐོག་ལ་ཡ་ལོ་རྒྱུས་ཡིན་པ་ན་རེད། བོད་མིའི་སྤྱི་ཚོགས་དང་དེ་ག་ནང་བཞིན་ད་བོད་མིའི་གི་འཐབ་རྩོད། དེ་ག་ནང་བཞིན་གོང་ས་མཆོག་གི་ད་སྒྲིག་འཛུགས་དང་སྐུ་དབང་གི་ཐད་ལ་ཡ་ཅིག་ལོག་བཤད་དང་ཐེ་བྱུས་བྱེད་ཀྱི་ཡོད་པ་དེ་ལ་ཡ་གདོང་ལེན་བྱེད་དགོས་ཡ་གི་ཁྲིམས་འཆར་འདི་གི་ངོས་ནས་ཤུགས་ཆེ་རུ་འགྲོ་གི་རེད་ཅེས་བྱས་ཞུ་འདོད་བྱུང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་དང་གྲོས་ཚོགས་འཐུས་མི་སྐུ་ཞབས་མའི་ཁལ་མེག་ཁོལ་མཆོག་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་རྒྱབ་སྐྱོར་ཁྲིམས་འཆར་དེ་བཏོན་གནང་བར་ཐུགས་རྗེ་ཆེ་ཞེས་ཞུས་གནང་འདུག། སྤྱིར་དཔལ་ལྡན་སྲིད་སྐྱོང་མཆོག་ཉེ་ལམ་ཕྱི་ཟླ་4་པ་དང་6་པ་སོ་སོའི་ནང་ཨ་རིའི་རྒྱལ་སར་ཆེད་ཕེབས་གནང་སྐབས། ཨ་རིའི་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་ཀྱིས་བོད་ཀྱི་བདེན་པའི་འཐབ་རྩོད་ལ་རྒྱབ་སྐྱོར་དང་། བོད་ཀྱི་གནད་དོན་སེལ་ཐབས་སུ་རྒྱ་ནག་གཞུང་དང་གྲོས་མོལ་སླར་གསོ་ཡོང་བར་ཨ་རི་གཞུང་ནས་རྒྱབ་སྐྱོར་མུ་མཐུད་གནང་སྐྱོང་ཡོང་བའི་ཞུ་སྐུལ་གནང་ཡོད་པ་རེད། གཞི་རྩའི་ཁྲིམས་འཆར་འདིའི་སྐོར་ཉེ་དུས་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་8་པའི་དབུ་འབྱེད་མཛད་སྒོའི་ཐོག་ལ་ཡང་། ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་གིས་ཨ་རིའི་གྲོས་ཚོགས་སུ་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་ཞིག་བསྣམས་ཕེབས་འཆར་ཡོད་པ་གསུངས་གནང་ཡོད་པ་རེད། སྦེལ་ཇམ་ཁུལ་དུ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་གི་གནད་དོན་དང་འབྲེལ་ནས་ཞུ་གཏུག་གནང་བཞིན་ཡོད་པ་ལྟར། བདུན་ཕྲག་འདིའི་རེས་གཟའ་ལྷག་པའི་ཉིན་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་གཟིགས་རྒྱབ་རིན་པོ་ཆེ་མཆོག་གིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་བློན་གཞོན་པ་སྐུ་ཞབས་ཨི་ཝན་བར་ཏོ་མཆོག་དང་མཇལ་འཕྲད་ཞུས་འདུག། མཇལ་འཕྲད་སྐབས་གཟིགས་རྒྱབ་རིན་པོ་ཆེ་མཆོག་གིས་སྐུ་ཞབས་ཁོང་ལ་ཞུ་སྐུལ་དོན་ཚན་ལྔ་ཅན་ཞིག་ཕུལ་གནང་འདུག། བོད་དོན་ཞུ་གཏུག་ལས་འགུལ་འདི་ལ་ཡོ་རོབ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་མི་ཀུ་ལཱས་པེག་ས་མཆོག་གིས་མཐུན་འགྱུར་རོགས་རམ་གནང་འདུག་པ་དང་། ཞུ་སྐུལ་སྐབས་སུ་བོད་མིའི་སྒྲིག་འཛུགས་ཀྱི་སྦེལ་ཇམ་སྐུ་ཚབ་དོན་གཅོད་རིག་འཛིན་ཆོས་སྒྲོན་ལགས་དང་། ཕྱི་དྲིལ་ཞུ་གཏུག་ཚན་པའི་འགན་འཛིན་འབྲུག་བསྟན་སྐྱིད་ལགས་ལྷན་བཅར་ཞུས་ཡོད་པ་རེད། སྤྱིར་ཕྱི་ཚེས་12་ཉིན་གཟིགས་རྒྱབ་རིན་པོ་ཆེ་མཆོག་གིས་ཡོ་རོབ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་མི་ཀུ་ལཱས་པེག་ས་མཆོག་དང་། བཀའ་བརྒྱུད་བསམ་ཡས་རྫོང་དུ་ནང་པའི་ཆོས་ཚོགས་ཀྱི་འགན་འཛིན། ད་ག་ནང་བཞིན་ཡོ་རོབ་ནང་པའི་ལྷན་ཚོགས་ཀྱི་ཚོགས་གཙོ་བཅས་དང་མཇལ་འཕྲད་ཡང་གནང་ཡོད་པ་རེད། ཡང་བདུན་ཕྲག་འདིར་རྡ་ས་འཛིན་སྐྱོང་སྦྱོང་བརྡར་བསྟི་གནས་ཁང་དུ་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་དམིགས་བསལ་ཚོགས་འདུ་ཞིག་དང་། སྐབས་བདུན་པའི་བཙན་བྱོལ་བོད་མིའི་འཕྲོད་བསྟེན་བསྐྱར་ཞིབ་ཀྱི་ཚོགས་འདུ་བཅས་སྤྱི་ཚོགས་འཕྲོད་བསྟེན་དང་འབྲེལ་བའི་ཚོགས་འདུ་ཁག་གཉིས་སྐོང་ཚོགས་གནང་ཡོད་པ་རེད། དེ་ཡང་གཟའ་ཟླ་བའི་ཉིན་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་དམིགས་བསལ་ཚོགས་འདུ་དབུ་འབྱེད་མཛད་སྒོའི་ཐོག་ལ། སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། དམིགས་བསལ་སྐུ་མགྲོན་དུ་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཆེད་ཕེབས་གནང་སྟེ། གསོ་བ་རིག་པའི་བསྟན་པ་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་དགོས་སྐོར་གསུངས་གནང་ཡོད་པ་རེད། ཉིན་གྲངས་གཉིས་རིང་གི་ཚོགས་འདུའི་ཐོག་ལ་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚོགས་མི་30་ཙམ་མཉམ་ཞུགས་གནང་ཡོད། དེ་རྗེས་གཟའ་ཕུར་བུ་དང་ད་རིང་པ་སངས་ཉིན་གྲངས་གཉིས་ཀྱི་རིང་ལ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་གོ་སྒྲིག་ཐོག་བཙན་བྱོལ་བོད་མིའི་འཕྲོད་བསྟེན་བསྐྱར་ཞིབ་ཚོགས་འདུ་ཐེངས་བདུན་པ་དེ་སྐོང་ཚོགས་གནང་ཡོད་པ་དང་། ཚོགས་བཅར་བ་རྣམས་ནི་རང་རེའི་སྤྱི་ཚོགས་ནང་འཕྲོད་བསྟེན་དང་འབྲེལ་བའི་ཞབས་ཞུ་གནང་མཁན་གཞུང་དང་གཞུང་ཁོངས་མིན་པའི་ཚོགས་པ་སྒྲིག་འཛུགས་སོགས་ནས་གསོ་བ་རིག་པ་དང་ཕྱི་ལུགས་སྨན་བཅོས་གཉིས་ཀྱི་འབྲེལ་ཡོད་མི་སྣ་ཁྱོན་བསྡོམས་30་ལྷག་མཉམ་ཞུགས་གནང་སྟེ། ད་ལྟའི་སྤྱི་ཚོགས་ཁྲོད་ལ་ནད་གཞི་གྲངས་ཐོ་མང་ཤོས་ལྔ་སོགས་འདས་པའི་ལོ་གཉིས་ནང་གི་ནད་གཞི་ཛ་དྲག་པ་ཁག་གི་ཐོག་ལ་གདོང་ལེན་དང་བཅོས་ཐབས་སོགས་ཀྱི་ཐད་ལ་གོ་བསྡུར་སྦྱང་བཤད་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་མཆོག་ནས་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་གནས་སྟངས་རྒྱུས་ལོན་དང་། ད་ག་ནང་བཞིན་སློབ་གྲྭ་ཁག་གི་དགེ་ལས་སློབ་མ་དང་ཕ་མ་བཅས་ཐུག་འཕྲད་ཆེད་དུ། རྒྱ་གར་བྱང་ཕྱོགས་ཧི་མ་ཅལ་དང་ཨུ་ཏར་ཁཱནད་མངའ་སྡེའི་ནང་ཡོད་པའི་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ལ་གཟའ་འཁོར་གཅིག་གི་རིང་ལ་གཞུང་འབྲེལ་འཚམས་གཟིགས་གནང་དང་གནང་མུས་བཞིན། གཟའ་འཁོར་འདིའི་གཟའ་ཟླ་བའི་ཉིན་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་དང་། སམ་བྷོ་ཊ་བོད་སློབ་ཚོགས་པའི་སྤྱི་ཁྱབ་འགན་འཛིན་ཚེ་རིང་དོན་གྲུབ་ལགས་རྣམ་གཉིས་ཐོག་མར་སིམ་ལ་སམ་བྷོ་ཊ་གཏན་སློབ་དང་། ཕྱི་ཚེས་12་ཉིན་རྡོ་ལན་ཇི་སམ་བྷོ་ཊ་གཏན་སློབ། ཕྱི་ཚེས་13་ཉིན་སྤོན་ཊ་སམ་བྷོ་ཊ་ཉིན་སློབ་དང་པུར་ཝ་ལ་ཉིན་སློབ། ཁ་སང་ཚེས་14་ཉིན་མ་སུ་རི་བོད་ཁྱིམ་དང་མ་སུ་རི་སམ་བྷོ་ཊ་གཏན་སློབ་བཅས་སུ་འཚམས་གཟིགས་དང་འབྲེལ། སློབ་གྲྭའི་སྡེ་ཚན་ཁག་ལ་གཟིགས་སྐོར་དང་། དགེ་ལས་སློབ་མ་ཡོངས་ལ་ལམ་སྟོན་གསུང་བཤད་བཅས་གནང་འདུག། མུ་མཐུད་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་བདུན་ཕྲག་འདིའི་གཟའ་མཇུག་བར་དུ་རཱཇ་པུར་བོད་ཁྱིམ་དང་། བདེ་སྐྱིད་གླིང་བོད་ཁྱིམ། དོན་གྲུབ་གླིང་སློབ་གྲྭ། མངོན་དགའ་བོད་ཕྲུག་དམིགས་བསལ་དགོས་མཁོ་ཅན་གྱི་སློབ་གྲྭ། སེ་ལ་ཀུའི་བོད་ཁྱིམ་སློབ་གྲྭ། ཧ་བ་པུར་སམ་བྷོ་ཊ་གཏན་སློབ་བཅས་སུ་རིམ་བཞིན་འཚམས་གཟིགས་གནང་རྒྱུ་རེད་འདུག། སུད་སིར་རྟེན་གཞི་བྱས་པའི་བོད་མིའི་ཁྱིམ་ཚང་ཁག་ཅིག་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་ལ། ཟླ་རེའི་གཟའ་ལྷག་པ་གཉིས་པ་ནམ་ཡིན་ལ་བོད་དོན་ཞུ་གཏུག་དང་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་བཞིན་ཡོད་པ་ལྟར། བདུན་ཕྲག་འདིའི་རེས་གཟའ་ལྷག་པ་གཉིས་པའི་ཉིན་ལས་འགུལ་ཐེངས་126་པ་དེ་སྤེལ་བ་དང་། སྐབས་དེར་སུད་སི་སྐུ་ཚབ་དོན་གཅོད་གསར་རྙིང་གཉིས་ཀ་ཆེད་ཕེབས་གནང་སྟེ། ཁོང་རྣམ་པས་སྤྱི་པའི་རྩ་དོན་སླད་ལས་འགུལ་མཚམས་མ་ཆད་པར་མུ་མཐུད་སྤེལ་བཞིན་པར་ཐུགས་རྗེ་ཆེ་ཞེས་གསུངས་གནང་འདུག། ལས་འགུལ་འདི་བཞིན་ཐོག་མར་ཕྱི་ལོ་2012་ཟླ་བ་12་པའི་ཚེས་10་དུས་ཆེན་ཁྱད་པར་ཅན་དང་བསྟུན་འགོ་འཛུགས་གནང་བ་ཞིག་ཡིན་པ་རེད། བདུན་ཕྲག་འདིར་སྤེལ་གནང་བའི་ལས་འགུལ་སྐབས་སུ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གཙོ་འཛིན་མཆོག་དང་། རྒྱལ་ཚོགས་ཀྱི་དྲུང་ཆེ་བཅས་གཉིས་ལ་བོད་ཀྱི་གནས་སྟངས་ངོ་སྤྲོད་དང་སྦྲགས། རྒྱ་དམར་གྱི་དྲག་རྩུབ་འོག་ནས་བོད་དང་བོད་མི་རྣམས་སྐྱོབ་རོགས་ཞེས་པའི་འབོད་སྐུལ་ཞུ་སྙན་རེ་ཕུལ་གནང་འདུག། དེ་ནས་ལས་རིམ་གྱི་མཐའ་མ་དེ་ལ་འདི་ག་ཕྱི་དྲིལ་བོད་ཀྱི་བརྙན་འཕྲིན་ཚན་པ་ནས། བོད་མི་གློག་བརྙན་བཟོ་སྐྲུན་པ་རྣམས་ལ་ཧིན་སྒོར་200000་གློག་བརྙན་མ་དངུལ་གནང་རྒྱུའི་ལས་གཞི་གསར་པ་ཞིག་གསལ་བསྒྲགས་གནང་འདུག། འདི་ནི་བོད་ཀྱི་བརྙན་འཕྲིན་ཚན་པའི་གསོན་གནས་རིག་གཞུང་ལས་འཆར་གྱི་གློག་བརྙན་མ་དངུལ་ཞེས་གློག་བརྙན་ཆེད་དུ་མ་དངུལ་གནང་རྒྱུའི་ལས་གཞི་གསར་པ་ཞིག་རེད། དེ་ཡང་རྒྱ་ནག་གཞུང་གིས་ཐབས་ཇུས་སྣ་ཚོགས་བརྒྱུད་ནས་བོད་བསྟན་སྲིད་མི་རིགས་ཀྱི་ལོ་རྒྱུས་གོམས་སྲོལ་དང་བཅས་པ་རྩ་མེད་བཏང་དང་གཏོང་མུས་ཐོག་རང་རེའི་མི་རབས་རྒན་པ་རྣམས་ཀྱང་རིམ་བཞིན་གྱིས་ལོ་རེར་རྒན་གྲས་ཇེ་ཉུང་དུ་འགྲོ་བཞིན་ཡོད་སྟབས། མི་རབས་རྒན་པ་རྣམས་ཀྱི་ཞལ་རྒྱུན་དུ་གནས་པའི་བོད་ཀྱི་ཆོས་དང་རིག་གཞུང་། གོམས་སྲོལ་སོགས་ཀྱི་ལོ་རྒྱུས་དང་རང་ཉིད་ཀྱི་མྱོང་བ་ཁག་བོད་མི་གཞོན་སྐྱེས་ཚོས་ཤེས་རྟོགས་ཡོང་རྒྱུར་དམིགས་ཏེ། གློག་བརྙན་མ་དངུལ་ལས་གཞི་གསར་བ་འདི་སྤེལ་གནང་བ་ཞིག་ཡིན་པ་རེད། གློག་བརྙན་འདིའི་ཆེད་དུ་མ་དངུལ་ཧིན་སྒོར་200000་རེ་གནང་རྒྱུ་རེད་འདུག་ལ། མ་དངུལ་དེ་ཡང་གློག་བརྙན་བཟོ་སྐྲུན་པ་འདེམས་སྒྲུག་བྱུང་རྗེས། གློག་བརྙན་ལས་གཞི་འགོ་འཛུགས་མ་གནང་གོང་ལ་གནང་རྒྱུ་རེད་འདུག། མ་དངུལ་ཞུ་འདོད་ཡོད་རིགས་ནས་ཕྱི་ལོ་2022་ཟླ་བ་8་པའི་ཚེས་8་གོང་འཚང་སྙན་དེབ་འགོད་གནང་ཟིན་པ་དགོས་ཀྱི་འདུག་ལ། གློག་བརྙན་བཟོ་སྐྲུན་པ་སོ་སོས་གློག་བརྙན་ལས་འཆར་གྱི་རྩོམ་ཐུང་དང་དགོས་ངེས་ཡིག་ཆར་ཞིབ་འཇུག་དང་ངོ་གཏུགས་སམ་དྲ་རྒྱའི་བརྒྱུད་ནས་དྲི་ལན་གནང་རྗེས། འདེམས་སྒྲུག་གི་གྲུབ་འབྲས་གསལ་བསྒྲགས་གནང་རྒྱུ་ཡིན་པ་རེད། དེབ་འགོད་བྱ་ཡུལ་དང་གློག་བརྙན་བཟོ་ཕྱོགས་དང་འབྲེལ་བའི་ལམ་སྟོན་སོགས་ཞིབ་ཕྲའི་གནས་ཚུལ་ཁག་གཞུང་འབྲེལ་དྲ་ཚིགས་tibet.net་དང་vote.asia་ཐོག་ལ་ཡོད་པས། གསལ་བསྒྲགས་གཟིགས་རྒྱུ་མ་བསྙེལ་བ་གནང་རོགས་ཞུ། མཚམས་འདིར་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུས་ཚར་བ་ཡིན། བདུན་ཕྲག་རྗེས་མར་བསྐྱར་དུ་མཇལ་ཡོང་།